ང་ཚོ་བོད་པའི་ངོས་ནས་གཅིག་རྒྱ་མི་ལ་ཡ་ཁ་གཏད་བཅག་ཡ་དེ་ང་ཚོ་ཞི་བདེ་ཁོ་ནའི་ཐོག་ནས་ང་ཚོ་ཁ་གཏད་བཅག་ཡ་རེད་ད། ང་ཚོ་བོད་པའི་སྟོབས་ཤུགས་འདི་རྒྱུ་མཚན་དྲང་བདེན་གྱི་ང་ཚོ་ད་ག་ཚོད་རེད། རྒྱུ་མཚན་བཀོད་དེའི་རྩོད་པ་རྒྱག་ཡ་དེ་ང་ཚོའི་སྟོབས་ཤུགས་རེད་མ་གཏོགས། དྲག་པོ་ཟིང་སློང་གི་ཐོག་ནས་ང་ཚོ་ཕྱིན་པ་ཡིན་ན་དེ་ང་ཚོའི་སྟོབས་ཤུགས་རྩ་བ་ཉིད་ནས་མ་རེད། ང་ཚོ་ཟང་ཟིང་བྱས་ནས་འཐབ་རྩོད་བྱས་པ་ཡིན་ན་དེ་རྒྱ་མིས་སྐད་ཅིག་དེ་ཉིད་ལ་ཡང་མེད་པ་བཟོ་ཡ་ཅིག་དེ་དཔེ་མ་སྲིད་པ་ལས་སླ་པོ་རེད། བོད་པའི་ངོས་ནས་ཅིག་དྲག་པོའི་ཐོག་ནས་རྒྱ་མི་ངོ་རྒོལ་བྱེད་ཀྱི་ཡོད་པའི་རྣམ་འགྱུར་ཞིག་ཆགས་རྗེས་རྒྱ་མི་དོགས་པ་ལ་ཟས་པ་ཡིན་ན་ནམ་ཞིག་རྒྱ་མིས་རང་སྲུང་ལ་མིང་བཏགས་བྱས། སྡིག་པ་མངོན་སུམ་བྱས་ནས་རྡོག་རོལ་བཏང་ནས་རྒྱ་མིས་སྲིད་བྱུས་ཤིག་བཏིང་པ་ཡིན་ན་བོད་མི་ས་ཡ་6་ཡོད་ས་ལ་རྒྱ་མི་ས་ཡ་60་ཐམ་པ་ལས་སླ་པོ་བཏང་གི་འདུག་བོད་མི་ས་ཡ་6་ཡོད་ས་རྒྱ་མི་ས་ཡ་60་ཐམ་པ་ཞིག་སླེབས་ཚར་སོང་ན། དཔེ་མ་སྲིད་པའི་ཁག་པོ་རེད། ཡོང་མ་སྲིད་པ་མ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ལ། ང་ཚོ་ལུང་པ་དེ་ག་ཡང་ལུང་པ་ཞིག་ལབ་པ་ཞིག་ལུང་པ་ཤོར་ཚར་རེད། ཆ་ཚང་ཅིག་ཤོར་ཚར་རེད། ཤོར་ཚར་དེའི་འོག་ནས་ད་ང་ལ་ཅིག་འཛམ་བུ་གླིང་གི་འགྱུར་བ། དམར་པོའི་རྒྱལ་ཁབ་ཚོའི་འགྱུར་བ། རྒྱ་ནག་གི་སྲིད་བྱུས་ཀྱི་འགྱུར་བ། བོད་ནང་ལོགས་ལ་རྒྱ་ཆེའི་མི་མང་གི་སེམས་ཤུགས་དེ་ལ་གོང་དུ་འཕྱུར་ནས་དེ་འདྲ་གི་ཐོག་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་ཞེ་པོ་བྱུང་། དེ་འདྲ་གི་དོ་སྣང་ཞེ་པོ་ཅིག་སླེབས་བསྡད་པའི་དུས་ཚོད་འདིའི་སྒང་ལ་ད་ང་ཚོ་སྔོན་ལ་ཅིག་ཚོང་ཅིག་འགྲིག་ཡག་ཅིག་བྱུང་བ་ཡིན་ན་བོད་ནང་ལོགས་ལ་ཡ་ཅིག་ད་སོ་རྒྱ་ནག་ནས་མི་ཕོན་ཆེན་པོ་ཡོང་བའི་དུས་ཚོད་གྲས་དེ་ཅིག་མ་ཡག་ཅིག་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་འདི་ད་ཅིག་སྒྲིག་འཛུགས་གཅིག་གྱུར་ཅིག་གི་ཐོག་ནས་ལྟ་རྟོག་བྱེད་ཡག་ཅིག་བྱུང་བ་ཡིན་ན་ཆོས་རིག་གཞུང་མི་རིགས་བཅས་པ་སྲུང་སྐྱོབ་བྱེད་ཡག་གི་མཐུན་རྐྱེན་གཙོ་བོ་ཆགས་ཡོད་རེད། ང་ཚོ་དེ་འདྲ་ཞིག་འགྲིག་ཡག་གི་བསམ་བློ་གཏོང་ཡག་འགྲིག་ཡག་ཅིག་ཡིན་ཡང་ཐབས་ཤེས་དབུ་མའི་ལམ་ལུགས་ཤིག་བཙལ་ཡག་དེ་བོད་རྒྱ་ཁོག་རེད་ཟེར་ན་ཟེར་གྱི་ཡོད་མ་རེད། རྒྱ་དང་བོད་ཁ་གཏད་སོ་སོ་རེད། རེད་དེ་ཡིན་ན་ཡང་ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་ལ་བོད་རྒྱ་མིས་དབང་ཚར་རེད། བོད་ནས་རྒྱ་དམག་མཐར་སྐྲོད་གཏོང་ཡག་ཅིག་དང་རྒྱ་མི་བོད་ནས་མཐར་སྐྲོད་གཏོང་ཡག་ཅིག་སྟོབས་ཤུགས་ནི་ཁག་པོ་ཞིག་རེད། ང་ཚོ་བོད་ཡང་སྐྱོད་ཡག་ཁག་པོ་ཞིག་རེད། འཛམ་བུ་གླིང་ཕྱི་ལོགས་ནས་ཅིག་ལམ་སང་བོད་ལ་ཤ་ཚ་ཡོད་རེད་དེ་བོད་ལ་དམག་དྲངས་ནས་རྒྱ་མི་ཕུད་ཟེར་ཡག་དེ་ཁག་པོ་ཞིག་རེད། སོང་ཨ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ག་ཚོད་རེད། གཅིག་གཅིག་གི་ཕ་གིའི་རྩོད་པ་དུ་མ་སོང་ནས། འཐབ་རྩོད་ངར་པོར་ཁོ་རང་ངང་ནས་འདུག་ཕྱིན་པ་ཡིན་ན། ད་ཅིག་བཟོ་ཉེས་བྲལ་བའི་ག་འདྲ་ཅིག་ལ་འགྲོ་ཡག་གི་ཉེན་ཁ་ཡོད། ཚོད་མ་ཐུབ་པ་ཅིག་ཉེན་ཁ་ཞིག་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ལས་ད་ལྟ་གོ་སྐབས་ཡག་པོ་ཡོད་བསྡད་པ་འདི་སྐབས་ལ་ཡོད། ད་ངས་བསམ་བློ་ཞིག་དབུ་མའི་ལམ་ཞིག་བཙལ་ནས་བསམ་བློ་ཞིག་བཏང་། ད་ལྟ་ལབ་པ་ཞིག་བཤད་ནས་ང་ཚོས་དེ་བོད་རྒྱ་ཁོངས་རེད་ཟེར་བ་བཤད་ཡོད་པ། རྒྱ་མི་ཐ་དད་རེད། དེ་ཡིན་ནའི་ད་རྒྱ་མིའི་དབང་ནས་བསྡད་བསྡད་པའི་ད་གནས་ཚུལ་འདི་གཅིག་འོག་ནས་ད་ལྟའི་གནས་སྟངས་འདི་གིས་རྒྱ་མི་ཡིན་ནའི་རྟག་ཏུ་ངོ་ཚ་ནས་བསྡད་པ་ཡང་ཁུངས་འཁྱོལ་མ་འཁྱོལ་གྱི་འགྲེལ་བཤད་ཅིག་ཡང་བརྒྱབ་བསྡད་པ་ཡང་། བོད་པ་ལ་ཆ་བཞག་ནས་ཅིག་སྡུག་བསྔལ་མྱོང་དགོས་ཡ། སྡུག་བསྔལ་རྒྱུན་མ་ཆད་པ་ཞིག་མྱོང་དགོས་ཡ། སྡུག་བསྔལ་རྒྱུན་མ་ཆད་པ་མྱོང་བ་ཙམ་དུ་མ་ཟད་པའི། སྡུག་ས་ཞིག་ནས་བཤད་པ་ཡིན་ན་རིང་པོར་མི་ཐོགས་པར་བོད་མི་མིང་མེད་འགྲོ་ཡ་ཅིག་གི་ཉེན་ཁ་ཅིག་སྒང་ལ་སླེབས་ཡོད་པ་ཡིན་དུས་ཙང་ནས་ད་སྔོན་ལ་ཅིག་ཚོང་དུ་མ་སོང་ནས་ཅིག་བརྒྱབ་པ་ཡིན་ན་འགྱོད་པ་ཁྱད་ཐར་ཡོད་ད། ད་འགྱོད་པ་མེད་པའི་ཐོག་ནས་དགའ་ཐག་བྱས་པ་ད་མ་རེད་དེ། ངས་དངོས་ཡོད་གནས་ཚུལ་ལ་ད་སྔོན་ལ་རན་པ་ཞིག་བསམ་བློ་ཞིག་བཏང་ན་བསམ། ད་བསམ་བློ་ཞིག་བཏང་དགོས་ཟེར། ད་དེ་འདྲ་ཡིན་དུས་ཡོང་སྟངས་ལ་ཁོ་གཞི་རྩའི་ད་ཁོ་ག་ཚོད་རེད། རྒྱུ་མཚན་མ་འགྲོ་སྟངས་ལ་དེ་འདྲའི་ཅིག་གི་འོག་ནས་ད་མ་ཡོང་བསྡད་པ་རེད། ཡིན་ནའི་ད་འདི་ཡིག་ཆ་ཁོ་རང་ནང་ལ་གསལ་པོ་ཞིག་བཀོད་ཤོད། རྩ་བའི་ཐག་གཅོད་ངས་རྟག་པར་བཤད་བསྡད་རེད། བོད་ཀྱི་དོན་གྱི་བདག་པོ་དེ་བོད་རྒྱ་ཆེའི་མི་མང་རེད་མ་གཏོགས་གཞན་དག་སུ་ཞིག་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཐའ་མའི་ཐག་གཅོད་དེ་བོད་རྒྱ་ཆེའི་མི་མང་གིས་དངོས་གནས་དང་ཞེད་སྣང་མེད་པའི་ཐོག་ནས་རང་མོས་ཀྱི་ཐག་གཅོད་བྱེད་ཡག་ཅིག་ད་དེ་བྱེད་རྒྱུ་རེད། དེ་དགོས་རེད། ངས་དེ་ཅིག་ལས་འགན་ཡོད་ཅིག་དང་ཛ་དྲག་གི་གནས་ཚུལ་འདི་མཐོང་པའི་གནས་ཚུལ་འདིའི་འོག་ནས་ད་ངས་ལ་ཅིག་ཐབས་ཤེས་གང་ཡོང་ཅིག་ད་བསམ་བློ་བཏང་ཤོག་ཅིག་རེད། དེ་ང་རའི་ངོས་ནས་འགྱོ་ལབ་ཅིག་ཤོག་ཅིག་རེད། ཡང་ཆེ་ས་ཞིག་ནས་བསམ་བློ་བཏང་པ་ཡིན་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ང་ནམ་རྒྱུན་རྟག་པར་རེ་ཞིག་འགྲོ་བ་མི་ཟེར་མཁན་འདི་གཅིག་གྱུར་ཡིན་འདོད་པ་ཅིག་ངས་ཅིག་ག་ཚོད་ཡིད་ཆེས་རུ་གཙོ་བོ་ཞིག་འདི་བྱེད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ་རང་ཅིག་དུམ་བུ་དུམ་བུ་བགོས་བཞག་པ་འདི་སོ་སོ་སོའི་ཅིག་རྒྱལ་ཁབ་མི་རིགས་ཀྱི་དུམ་བུ་དུམ་བུ་བགོས་བཞག་པ་འདི་མི་ལ་རྙོག་དྲ་མང་པོ་ཡོང་ཡ་ཅིག་ཡང་རྒྱུ་རྐྱེན་ཅིག་ཆགས་ཡོད་རེད། ཨ་ནི་སོ་སོ་སོའི་ལུང་པ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་བསྡད་པ་འདིས་རྐྱེན་བྱས་ནས་ མི་སྤྱི་ལ་ཁོ་བདེ་སྡུག་ལ་ཡང་འཐུས་ཤོར་འགྲོ་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་ཙང་ནས་ང་རང་སྒེར་གྱི་ངོས་ནས་ནམ་རྒྱུན་རྟག་པར་རེ་ཞིག་ད་ཅིག་སོ་སོ་བསམ་བློ་བཏང་བསྡད་ཡ་ད་ཅིག་མི་ལ་བཤད་བསྡད་ཡ་དེ་མི་ཡོངས་རྫོགས་ལ་གཅིག་གྱུར་ཅིག་དང་ཅིག་འཛམ་བུ་གླིང་འདི་ད་ཆུང་ཆུང་དུ་ཆགས། ཅིག་དཔལ་འབྱོར་གྱི་གནས་སྟངས་མང་པོ་ཅིག་ད་གཅིག་ལ་གཅིག་འབྲེལ་བསྡད་མཁན་ཅིག་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་པ་ཡིན་ཙང་ནས་ད་མི་རིགས་གཅིག་དང་ལྟོ་ཚང་གཅིག་བསམ་བློ་བཏང་ཡ་དེ་ཆུང་ཆུང་རེད། ད་ཆེ་ས་ནས་བསམ་བློ་བཏང་དགོས་ཟེར་ནས་རྟག་པར་བཤད་བསྡད་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་བྱས་ན། དངོས་གནས་རང་ཅིག་རིམ་པས་རིམ་པས་ཀྱིས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ད་མི་རིགས་ཐ་དད་རེད། ལྟོ་ཚང་ཐ་དད་རེད་དེ་ཡིན་ནའི་ཐུན་མོང་གི་ཁེ་ཕན་གཅིག་གི་དོན་དག་ལ་ཡ་ཤ་ཚ་རྣམ་དག་བསམ་པ་རྣམ་དག་ཅིག་གི་ཐོག་ནས་གཅིག་གིས་གཅིག་ལ་ཡ་ད་ག་ཚོད་རེད། ཡིད་ཆེས་བྱས། གཅིག་གིས་གཅིག་ལ་ཡ་གྲོགས་པོ་བསྒྲིགས། གཅིག་གིས་གཅིག་ལ་རོགས་རམ་བྱས། དེ་འདྲས་ཅིག་ཡོང་མ་སྲིད་པ་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱས་དང་མ་བྱས་དེ་མིན་ལ་ང་ཚོའི་ངོས་ནས་ཆ་བཞག་ན་ད་དེ་འདྲ་ཞིག་དངོས་གནས་ཅིག་ཕུགས་རྒྱང་རིང་པོའི་ཡག་ས་ཞིག་བསམ་བློ་བཏང་པ་ཡིན་ན་དེ་འདྲ་ཞིག་ཡོང་མ་སྲིད་པ་མ་རེད། འཕྲལ་རང་གི་ད་ལྟའི་དངོས་ཡོད་གནས་ཚུལ་ཆ་བཞག་ནས་སྔོན་ལ་འགྲུབ་ཚོད་དཔག་ཚོད་ཅིག་བསམ་བློ་ཞིག་ད་མ་བཏང་རང་པ་རེད། དེ་འདྲ་ཞིག་གི་ད་གནས་ཚུལ་གྱི་འོག་ནས་དེ་རེད་ཡ། ད་བསམ་ཚུལ་འདི་བྱུང་བ་རེད། ད་བསམ་ཚུལ་འདི་མ་ཡོངས་གྲགས་ཅིག་ལ་སྟོན་ཡག་ཅིག་ད་དུས་ཚོད་ཅིག་སླེབས་བྱས་བསྟན་པ་རེད། རྩ་བ་བསམ་ཚུལ་ཡོད་ས་འདི་ད་གིན་ལབ་པ་ནང་བཞིན་ལོ་གཅིག་ལོ་གཅིག་ཅིག་ནས་བྱས་ནས་ང་ཚོ་བསམ་ཚུལ་འདི་བྱུང་ཡོད་རེད། ད་ཁོ་ཐབས་ཤེས་ཅིག་རིང་ཐུང་གོ་གང་ས་ནས་བསམ་བློ་བཏང་དགོས་པ་ཡིན་ན་འདི་འདྲས་བྱས་འདི་འདྲས་བྱས་འདི་འདྲས་བྱས་ལ་སོགས་བྱས་བཤད་བསྡད་པའི་ནང་གི་དོན་ཚན་གཅིག་དེ་ཆགས་ཡོད་རེད། ད་ད་རེས་ཁོ་ཕྱི་ནང་གི་རྐྱེན་མང་པོ་ཅིག་འོག་ནས་ཅིག་ཁོ་མ་ཅིག་འཆམ་དང་མ་སོང་ནས་མ་དོན་ཡག་གི་ཁོ་མཚམས་ལ་ཁོ་རན་པོ་བྱེད་པའི་བཟོ་ཆགས་ཅིག་ནས་ད་ད་གི་ཡང་གི་ལབ་ལ་ཤེས་ཅིག་བོད་ནང་གི་སེམས་ཤུགས་མེ་དང་འབར་བའི་ཁ་ཐུག་འདི་ལབ་ན་ཅིག་དངོས་གནས་ཅིག་མ་འོས་པའི་བཟོ་ཅིག་གཤིས་ཀ་ལོག་པའི་བཟོ་ཅིག་ཅིག་བྱས་ན་མཐོང་གི་ཡོད་རེད། མཐོང་ཡག་ཅིག་ཏན་ཏན་རེད་དེ། ཕྱོགས་གཅིག་ནས་ཅིག་འཛམ་བུ་གླིང་གི་དོ་སྣང་ཡོད་པ་དང་ཅིག་ཚང་མས་ཅིག་ད་བོད་པའི་ཐོག་ལ་ཡང་ཅིག་ཤ་ཚ་ཆེན་པོ་ཞིག་སླེབས་བསྡད་པ་དེའི་ཁ་ཐུག་དེ་ད་བོད་པའི་ངོས་ནས་དངོས་གནས་ཅིག་བསམ་པ་རྣམ་དག་ཅིག་གུ་ཤངས་བྱེད་རྒྱུ་མེད་ན་མ་གཏོགས་ཡོད་ཚད་བྱས་བཞག་པ་ཅིག་གིས་གྲོས་ཤིག་བཏོན་པ་ཡིན་ན་དེ་རྒྱ་མིས་མ་ཉན་པ་ཞིག་ལབ་དུས་ཁ་སོ་སོ་དེ་རྒྱ་མི་རང་ལ་བཟོ་དགོས་རེད། དེ་ཉན་པ་ཡིན་ན་ཡང་ཡང་ཁོ་ཁོར་བསམ་བཏང་ཞིག་ཨ་ད་དེ་འདྲ་ཡིན་མིན་འདུག་ཙང་ནས་ད་འོ་རྩ་བའི་ཨ་འདི་དེ་རེད། འཆར་གཞི་ལ་ཡོང་སྟངས་འདུག་སེ་རེད། ཡིན་ནའི་ད་ད་གིན་ཡང་འདི་ལབ་པ་ནང་བཞིན་རྩ་བ་ང་རང་ཚོ་འཛམ་བུ་གླིང་དེ་དང་ཅིག་སྤྱིའི་ནང་སྤྱིའི་ཅིག་ལུང་པ་ག་པ་ལ་ཡིན་ན་ཡང་ཅིག་མི་མང་གི་སེམས་ཤུགས་གཅིག་གིས་ཅིག་འགན་འཁྱེར་མཁན་ད་ལྟ་ད་ལྟའི་ལས་ཀའི་ཐོག་ལ་འགན་འཁྱེར་མཁན་གྱི་མིའི་འཆར་གཞི་གཅིག་དེ་སྐབས་རེ་འཆར་གཞི་དེའི་གཉིས་པོ་དེ་ཕྲན་བུ་ཕྲན་བུ་ཅིག་རིང་དུ་ཐུང་དུ་ཡོང་གི་ཡོད་པ་ཡིན་ན་ཡང་། ཡང་ཁོ་ཡང་ག་སོག་རེད། འགྲོ་སྟངས་དེ་འདྲ་ཞིག་ཁོ་ཤུགས་མ་ཐུབ་པ་ཆགས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་བོད་པའི་གནས་སྟངས་ཐོག་ཡིན་ན་དེ་ཧ་ལམ་ད་ཆགས་ཡོད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་མང་གི་ལངས་ཕྱོགས་དང་མི་མང་གི་བསམ་ཕྱོགས་དེ་ཁྱེད་རང་ཚོ་རང་ཉིད་ཀྱི་བསམ་བློ་དང་ཁྱེད་རང་ཚོ་རང་ཉིད་ཀྱི་གྲོས་བྱས་ནས་བསམ་བློ་བཏང་ཞིག་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་གིས་ལབ་ཀྱི་ཡས་ལབ་ཀྱི་མས་ལབ་ཀྱི་ད། ག་སོག་རེད། སྐྱོན་ཞིག་ད་འདུག་སྟེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ལབ་པ་ཡིན་ཙང་མ་ཡིན་དགོས་ཡིན་ཞེས་ཟེར་ནས་སོགས་དེ་འདྲ་ལབ་ན་འགྲིག་གི་ཡོད་རེད། དེ་ནི་དམངས་གཙོའི་ནང་ལ་བརླག་རེད།